དངོས་གྲུབ་རྒྱ་མཚོའི་འབྱུང་གནས་བླ་མ་དང་། མཆོག་གསུམ་བྱང་ཆུབ་སེམས་དཔའ། ཕྱག་འཚལ་ཞིང་སྐྱབས་སུ་མཆིའོ། བྱིན་གྱིས་བརླབ་ཏུ་གསོལ། མི་ང་ཡི་སྐྱེ་བ་ནས། ཚེ་རབས་ཐམས་ཅད་དུ། དལ་འབྱོར་བཅོ་བརྒྱད་ཚང་། མི་ལུས་རིན་པོ་ཆེ་ཐོབ་སྟེ། རྗེ་བཙུན་ལ་མཚན་ཉིད་དང་ལྡན་པའི་གདུལ་བྱར་འགྱུར་བར་ཤོག་ཅེས་མངོན་མཐོ་དང་ངེས་ལེགས་མཐའ་དག་གི་འབྱུང་ཁུངས་ཐོས་བསམ་སྒོམ་གསུམ་གྱིས་རང་རྒྱུད་བཏུལ་ཏེ། རྒྱལ་བའི་བསྟན་པ་རིན་པོ་ཆེ་གཞིར་འཇུག་པའི་རྩ་བ་ངེས་འབྱུང་དང་བློ་ལྡོག་རྣམ་པ་བཞི་རྒྱུད་ལ་ངམ་ངམ་ཤུགས་ཀྱིས་སྐྱེས། འཁོར་བ་མཐའ་མེད་ཀྱི་བྱ་བ་ལ་བཙན་དུག་དང་མེ་འོབས་ལྟ་བུ་མཐོང་བར་ཤོག་ཅེས། ལས་འབྲས་བསླུ་བ་མེད་པ་ལ་ཡིད་ཆེས། དགེ་སྡིག་གི་ལས་ཕྲ་མོ་ཙམ་ལ་ཡང་འཇུག་ལྡོག་བྱེད་པར་ཤོག་ཅེས། ནད་གྲོགས་འདུ་འཛི་རྐྱེན་ངན་ལ་བྱང་ཆུབ་སྒྲུབ་པའི་བར་ཆད་ཀྱི་དབང་དུ་མི་འགྲོ་བར་དཀོན་མཆོག་གསུམ་གྱི་སྐྱབས་འོག་ཏུ་ཚུད། སྐྱེས་བུ་གསུམ་གྱི་ལམ་ལ་སློབ་པར་ཤོག་ཅེས། བདེ་གཤེགས་ཀུན་འདུས་ཀྱི་ངོ་བོ་བཀའ་དྲིན་ཅན་བླ་མ་དམ་པ་ལ་ཐེ་ཚོམ་དང་མཉམ་འགྲོགས་ཀྱི་མི་རུ་སོང་བའི་ལོག་ལྟ་བ་སངས་རྒྱས་དངོས་སུ་མཐོང་བར་ཤོག་ཅེས། འདི་ཡི་མཐུ་ལས་སེམས་ཅན་ཕལ་ཆེར་དབང་བཞི་སྒོ་གསུམ་སྨིན་པར་བྱེད། རྨད་བྱུང་རྡོ་རྗེ་ཐེག་པའི་སེམས་ལམ་ལ་འཇུག་པར་ཤོག་ཅེས། སྲོག་རྩོལ་དང་མོས་གུས་ཀྱིས་མཚམས་སྦྱོར་ལམ་དུ་ལོངས། མཚོན་བྱ་དོན་གྱི་དགོངས་བཅུད་བདག་ལ་སྤེལ་ཏེ། རྟོགས་པ་ནམ་མཁའ་དང་མཉམ་པར་ཤོག་ཅེས། བསྐྱེད་པ་མ་ཧཱ་ཡོ་གའི་ཉམས་ལེན་མཐར་ཕྱིན་ནས། སྣོད་བཅུད་དཀྱིལ་འཁོར་གསུམ་དུ་ཤེས། རིག་འཛིན་རྣམ་པ་བཞིའི་ས་ལ་བགྲོད་པ། རྒྱལ་སྲས་པདྨ་དང་བི་མ་ལ་ལྟ་བུར་འགྱུར་བར་ཤོག་རླུང་ཨ་ནུ་ཡོ་གའི་ཉམས་ལེན་མཐར་ཕྱིན་ནས། འཁོར་འདས་ཀྱི་འཛིན་རྟོག་བདེ་སྟོང་གཉིས་སུ་མེད་པའི་ངོ་བོ་སངས་རྒྱས་ཏེ། འོག་མིན་སྟུག་པོ་བཀོད་པའི། ཅེས་རྫོགས་ཆེན་ཨ་ཏི་ཡོ་གའི་ཉམས་ལེན་མཐར་ཕྱིན་ནས། ཆོས་དབྱིངས་ཀྱི་སྣང་བ་ཆོས་ཉིད་ཀྱི་ཀློང་དུ་སད་ནས། གཞོན་ནུ་བུམ་སྐུར་གྲོལ་བ་རིག་འཛིན་ཁ་ཡར་རྡོ་རྗེ་ལྟ་བུར་འགྱུར་བར་ཤོག་མདོར་ན་བདག་གིས་བྱང་ཆུབ་ཀྱི་སྤྱོད་པ་ལ་བསླབ་པ་ནས་བཟུང་སྟེ། སྒོ་གསུམ་གྱི་བྱ་བ་ཅི་བགྱིས་པ་ཐམས་ཅད་ཕ་མ་སེམས་ཅན་ཐམས་ཅད་ཀྱི་དོན་དུ་ཤོག་ཅེས། དུས་དང་རྣམ་པ་ཐམས་ཅད་དུ་དམ་པའི་ཆོས་མ་ཡིན་པའི་འཇིག་རྟེན་མཐུན་འཇུག་གི་བསམ་པ་སྐད་ཅིག་ཙམ་ཡང་སེམས་ལ་མི་སྐྱེ་བར་ཤོག་གལ་ཏེ་ལས་དང་བག་ཆགས་དབང་བཙན་པར་གྱུར་ནས། ཕྱིན་ཅི་ལོག་གི་བློ་སྐྱེས་ནའང་དེ་ཉིད་མི་འགྲུབ་པར་ཤོག་ཅེས། གཞན་དོན་དུ་གྱུར་ན་ལུས་སྲོག་འདོར་བ་ལ་ཉམ་ང་མེད་པ་གཞོན་ནུ་དོན་གྲུབ་ལྟ་བུར་འགྱུར་བར་ཤོག་དོན་གཉིས་ལྷུན་གྲུབ་ཀྱི་ས་ལ་ཕྱིན་ནས། ཁམས་གསུམ་འཁོར་བའི་རྒྱ་མཚོ་དོང་ནས་སྤྲུགས་ནུས་པ། སྟོབས་བཅུ་མི་འཇིགས་རྣམས་ཀྱི་རྩ་ཅན། དེ་ལྟ་བུ་ཡོངས་སུ་འགྲུབ་པའི་མཐུན་འགྱུར་མཛད་པ། རྒྱལ་བ་སྲིད་གསུམ་གྱི་ཞལ་གྱིས་བཞེས་པ་ཡིན་ནོ། དྲང་སྲོང་བདེན་པར་སྨྲ་བ་རྣམས་ལ་ཕྱག་འཚལ་ལོ། ཨོཾ་ཏཱ་རེ་ཏཱ་རེ་བནྡྷ་རེ་བནྡྷ་རེ་སྭཱ་ཧཱ། དགེ་བ་སྟོབས་ཆེ་བར་གྱུར་ཅིག། སྨོན་ལམ་མཐུ་བཙན་པར། སྡིག་པ་དག་སྐེམ་པར་གྱུར་ཅིག། ཛ་ཡ་ཛ་ཡ་སིདྡྷི་སིདྡྷི་ཕ་ལ་ཕ་ལ་ཨ་ཨ་ཧ་ཤ་ས་མ་མ་མ་ཀོ་ལེ་ས་མེ་ནོ། ན་མོ་གུ་རུ། ཀ་མ་གོ་ནེ་གཡོ་སྒྱུ་སྤངས་པའི་མཐུས། བཅོས་མིན་ཚུལ་མང་དྲང་ཞིང་བདེན་པའི། ཚུལ་གྱིས་མི་མངའ་ཚུལ་དང་ལྡན་པའི་སྐུ། ཐུབ་པ་དྲང་སྲོང་ཆེན་པོ་ལ་ཕྱག་འཚལ། ཐུབ་པ་དེ་ཚེ་བདེན་པའི་དམ་ཚིག་པའི། བསྟན་སྲུང་ངག་དབང་བསྟན་འཛིན་གྲུབ་པའི། ཐེག་པ་གསུམ་གྱི་ཐར་པའི་ལམ་ཞུགས་པ། དེ་དག་ཀུན་ལ་གུས་པས་ཕྱག་འཚལ་ལོ། བདག་གིས་དེ་ནས་སྐྱེ་དང་ཚེ་རབས་སུ། རྒྱལ་བ་སྲས་བཅས་རྗེས་སུ་མི། རྒྱལ་བ་སྲས་བཅས་ཁྱེད་ཀྱི་རྗེས་སུ་ནི། རྒྱལ་བ་སྲས་བཅས་ཁྱེད་ཀྱིས་འགྲུབ་པར་ཤོག། འདུ་བྱེད་ཚུལ་ཁྲིམས་མེད་པར་འདུ་བ་དང་། ངག་ཚིག་རྫུན་གཏམ་མེད་པར་བདེན་པ། སེམས་ཀྱི་གཡོ་སྒྱུ་མེད་པར་དྲང་བ་ཡི། ཆོས་མཐུན་གྲོགས་དང་བཤེས་གཉེན་བསྟེན་པ། ཐར་པའི་ལམ་ལ་དང་པོར་འཇུག་པའི་སྒོ། འཁོར་བའི་གནས་ནས་དང་པོར་གྲོལ་བའི། ཉམས་ལེན་ཆེ་ན་ཀུན་གྱི་དང་དུ་འགོ། ཉམས་ལེན་མི་ཆུང་རྒྱུད་ལ་སྐྱེ་བར་ཤོག། ཡོད་ན་སངས་རྒྱས་གྲུབ་ལ་དེ་གྱུར་ཅིག། མེད་ན་སངས་རྒྱས་གྲུབ་ལ་བདག། སངས་རྒྱས་གྲུབ་པའི་ས་བོན་མ་ཐོབ་པ། རྣམ་དག་བྱང་ཆུབ་སེམས་མཆོག་སྐྱེ་བར་ཤོག། གོང་ནས་གོང་དུ་བྱང་ཆུབ་སེམས་མཆོག་པའི། ཚེ་རབས་གོང་དུ་བྱང་ཆུབ་སེམས། ཡང་དང་ཡང་དུ་བྱང་ཆུབ་སེམས་བསྒོམས་ནས། བྱང་ཆུབ་སེམས་དཔའི་སྤྱོད་ལ་འཇུག་པར་ཤོག། ཐུབ་པ་མཆོག་དང་འཇམ་དཔལ་དཔའ་བོ་དང་། ཀུན་ཏུ་བཟང་པོ་སྤྱོད་པ་གང་། བདག་གིས་ཚེ་རབས་ཆོས་ཀུན་དེ་འདྲ་བར། གྱུར་ནས་དོན་གཉིས་སྤྱོད་པ་ལྷུན་གྲུབ་ཤོག། ཚེ་གཅིག་སངས་རྒྱས་འགྲུབ་པའི་ལམ་བཟང་གི། དུས་གཅིག་དོན་གཉིས་འགྲུབ་པའི་ཐབས། ཚུལ་གཅིག་འཁོར་འདས་དབྱེར་མེད་ལྟ་བ་ཡི། ལམ་གཅིག་རྡོ་རྗེ་ཐེག་པར་འཇུག་པར་ཤོག། ལམ་འདི་ལམ་སྒོམ་རྡོ་རྗེ་འཛིན་པའི་གཙོ། ཀུན་ལ་བདེ་སྟོང་སྐྱེད་པའི་གྲོགས་བྱེད་ཅིང་། ལྷན་ཅིག་འབུམ་ཕྲག་མཁའ་འགྲོའི་གླིང་དུ་རོལ་བར་ཤོག། བཅོས་མ་སྤངས་པའི་སེམས་ཉིད་གཉུག་མའི་ཞལ། བཅོས་མ་མིན་པར་རང་ངོ་མངོན་པར་རྟོགས། བཅོས་མ་བྲལ་བའི་ཉམས་ཤར། སྐྱེ་མེད་དོན་གྱི་འབྲས་བུ་ཐོབ་པ་ཡོད། གནས་སྐབས་སུ་ཡང་བསམ་པའི་དོན་ཀུན་འགྲུབ། གསོན་པའི་ཚེ་ན་བསམ་པ་ངན་པ་མེད། འཆི་བའི་ཚེ་ན་གནད་གཅོད་སྡུག་བསྔལ་མེད། ཤི་ནས་འཁྲུལ་སྣང་འཇིགས་སྐྲག་མེད། ད་དུང་དུས་དང་འཕྲད་རེ་འགྲོ་བ་ཀུན། ངེས་འབྱུང་བྱང་ཆུབ་སེམས་ལ་ལྷན་ཅིག་སྐྱེས། ཇི་ལྟར་རིགས་པར་སྤྱོད་ཅིང་རྒྱུད་གྱུར་ཏེ། མྱུར་དུ་རྫོགས་པའི་སངས་རྒྱས། སངས་རྒྱས་ཉི་མ་མཚན་དཔེའི་ཞལ་དུ་ཡི། དམ་ཆོས་ཉི་མ་སྙིང་གི་བདུད་རྩི་བཅུད། ཀུན་གྱི་ཉི་མ་ལྟ་བུའི་གྲུབ། ཕྱོགས་སུ་ཉི་མའི་འོད་དང་མི་འབྲལ་ཤོག། འོ་ན་ཆུ་ཚོད་7་པ་རྒྱག་བྱེད་མིན་པས། ད་དུང་སྔ་དྲགས་མ་རེད་པས། ལགས་སོ་ལགས་སོ། ང་ཚོ་ཕར་ཚུར་ཤོག་རེད། ཨ་རེ། ལགས་སོ་ལགས་སོ་ལགས་སོ་ལགས་སོ། ཨོ་ཁེ་དེ། 169. 169. Yeah, 169. Almost end of that. Almost maybe like three, four page from very end of.